བསྟན་པ་ཡིན་ན་བོད་པ་མང་པོ་ལས་ཀྱང་ལྷག་གི་བོད་པ་ཅིག་ཡིན་པ་གསལ་བོ་གསལ་རྐྱང་རེད་ཤག་དེ་མིན་པ་ཡིན་ན་བོད་དོན་ལ་དེ་འདྲ་བྱས་ནས་ཁུ་ག་རྒྱབ་སྐྱོར་བྱས་ནས་ཁུ་ག་མིག་ཆུ་གཏོང་དགོས་པ་ཅིག་རྩ་བ་ཉིད་ནས་ཡོད་ཀྱི་ཡོད་མ་རེད། དེ་ནས་མོ་རང་གིས་གསུངས་པ་ད་ག་ནང་བཞིན་དེ་རེད། བོད་པ་མང་པོ་ཞེ་པོ་ཅིག་གིས་སོ་སོ་གི་ཀླད་པ་བེད་སྤྱོད་བཏང་ནས་ཁུ་ག་སོ་སོ་གི་དཀའ་ལས་མ་རྒྱག་ནས་གི་མི་གཞན་པ་ལ་རེ་བ་རྐྱང་རྐྱང་བཅོལ་ནས་འགྲོ་གི་འདུག་བ། དེ་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན་ང་ཚོ་ལ་གཞན་བརྟེན་དང་སྦྱིན་བདག་གི་བསམ་བློ་གཏོང་ཡ། དེ་ནས་སྐྱབས་རྗེ་དང་སྐྱབས་མགོན་ཟེར་ནས་གི་དེ་ལ་སྐྱབས་བཅོལ་ཡ་གི་གོམས་གཤིས་དེ་ད་ལོ་ངོ་བརྒྱ་ཕྲག་མང་པོ་བརྒྱུད་ནས་གི་ཡོང་གི་ཡོད་རེད་བ། སྤྱིར་བཏང་ནང་པའི་ཆོས་ནས་གི་བདག་ཉིད་བདག་གི་མགོན་ཡིན་གྱི་དེ་ལས་ལྷག་གི་མགོན་ཅིག་མེད་ཟེར་ཡ་གི་དེའི་ནང་པ་གི་མཚན་ཉིད་རིག་པ་གི་ལྟ་གྲུབ་དེ་བེད་སྤྱོད་བཏང་ནས་འགྲོ་བ་ཡིན་ན། དཀའ་ངལ་རྩ་བ་ཉིད་ནས་ཡོང་གི་ཡོད་མ་རེད། ཡིན་པ་ཡིན་ནའང་ང་ཚོ་སྐྱབས་རྗེ་གི་ལམ་ལུགས་དེ་ད་བོད་པ་ཁག་ཅིག་གི་ཁེ་ཕན་དང་མཐུན་གྱི་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་དེ་བེད་སྤྱོད་ཞེ་པོ་ཅིག་བཏང་ནས་གི་ནང་པ་གི་མཚན་ཉིད་རིག་པ་གི་བདག་ཉིད་བདག་གི་མགོན་ཡིན་ཅན་ཟེར་གི་དེའི་ལྟ་གྲུབ་དེ་བེད་སྤྱོད་ཤུགས་ཆེན་པོ་མ་བཏང་པའི་དབང་གིས་ད་ལྟ་ད་བོད་པ་སོ་སོ་གི་སོ་སོ་གི་ཀླད་པ་བེད་སྤྱོད་བཏང་ནས་གི་ནུས་པ་ཡོད་པ་ད། ཁས་ལེན་མ་བྱས་པ་དང་ཤེས་མི་ཐུབ་པ་དེ་འདྲ་ཆགས་བསྡད་ཡོད་རེད། དེ་ནས་གཞན་བརྟེན་དང་སྦྱིན་བདག་ལ་བརྟེན་ཡག་གི་བསམ་བློ་དེ་ཤུགས་ཆེན་པོ་ཡོད་པའི་དབང་གིས་ད་སྒང་ནས་གི་བུ་མོ་དེ་གི་གསུང་བ་དག་ནང་དུ་ཆགས་ཀྱི་ཡོད་རེད། བོད་པ་མང་པོ་ལ་གཞན་བརྟེན་དང་སྦྱིན་བདག་བཙལ་ཡག་གི་གོམས་གཤིས་དེ་ཡོད་པའི་དབང་གིས། ད་ད་ལྟ་ཡིན་པ་ཡིན་ནའང་དེ་ལྟ་བ་དེ་ཁྱེར་ནས་གི་ཡོང་ནས་གི་གཞན་པ་ལ་རེ་བ་བཅོལ་ཡ་རྐྱང་རྐྱང་མ་བྱས་སོ་སོ་གི་ད་ཀླད་པ་བེད་སྤྱོད་བཏང་ནས་གི་སོ་སོ་གི་རང་རྐང་སྒང་ནས་གི་ཡར་ལངས་ཡ་དང་སོ་སོ་གི་ནུས་པ་བེད་སྤྱོད་བཏང་ནས་གི་སོ་སོ་གི་བཙུགས་ཐུབ་ཡ་གི་དེ་བསམ་བློ་དེ་ང་ཚོ་ད་བོད་པ་ཚང་མ་ལ་སྤྱི་ཡོངས་ཆ་ནས་གི་དཔེ་ཉུང་ཉུང་རེད་འདུག་མི་འདུག་ཨ། བོད་པ་གི་ད་ལྟ་འོས་ཁྲིད་མང་པོ་ཡིན་པ་ཡིན་ནའང་གཞན་བརྟེན་གི་བསམ་བློ་དེ་ཁུར་ནས་འགྲོ་གི་ཡོད་པ་དེ་གསལ་བོ་གསལ་རྐྱང་རེད། སྤྱིར་བཏང་ད་མོ་རང་ཡིན་པ་ཡིན་ན་དངོས་གནས་དྲང་གནས་གི་བོད་པ་མང་པོ་ལས་ཀྱང་ལྷག་གི་བོད་པ་ཅིག་རེད་ཤག་མོ་རང་གི་མོ་རང་སྐྱེ་ཡ་ངོ་མ་བོད་པ་ཡིན་གྱི་རེད་དེ་འདྲ་གསུང་གི་འདུག་ཨ། སྐྱེ་ཡ་ངོ་མ་ལབ་དགོས་གི་མི་འདུག་སྐྱེ་ཡ་ད་ཐེངས་ཁྱེད་རང་བོད་པ་མང་པོ་ལས་ཀྱང་ལྷག་གི་བོད་པ་ཅིག་རེད་ཤག་དངོས་དྲང་གནས་གི་བོད་དོན་ལ་དེ་འདྲ་གི་ཐུགས་ཁུར་དང་རྒྱབ་སྐྱོར། སེམས་ཁུར་བྱས་པ་ལ་ཐུགས་རྗེ་ཆེ་ཟེར་གྱི་ཡོད། ད་ཁྱེད་ཀྱི་སྲིད་འཛིན་ཟེར་བ་མི་ལོ་ཞིག་ཟིན་མ་ཡིན་པ་ཡིན་ན་ཁོ་རང་ངོ་མ་སྲིད་འཛིན་ཡིན་པའི་སྐབས་དུས་སུ། རྒྱ་ནག་གི་དྲིལ་བསྒྲགས་ཚང་མ་ཁྱེད་ཀྱི་ནང་ལ་སྤེལ་ནས་གི་དེ་འདྲ་བྱས་ནས་གི་ཡོང་མཁན་ཅིག་རེད། དེ་འདྲ་ཡིན་པ་སོང་ཙང་ཁྱེད་ཀྱི་བ་མང་པོ་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ཡིན་ན། ཁྱེད་ཀྱི་སྲིད་འཛིན་མི་ལོ་ཞིག་ཟིན་མ་ཡིན་པ་ཡིན་ན། རྒྱ་མི་ལས་ཀྱང་ལྷག་གི་རྒྱ་མི་རེད་ཟེར་ནས་གི་དེ་འདྲ་སྐད་ཆ་བཤད་ཀྱི་ཡོད་རེད། ད་ལྟ་གངས་དཀར་མེ་ཏོག་མཚོ་ཡིན་པ་ཡིན་ན། མོ་རང་བོད་པ་མང་པོ་ལས་ཀྱང་ལྷག་གི་བོད་པ་ལ་དགའ་ཞེན་དང་བརྩེ་བ་ཡོད་པ་དེ་ཚོ་ཧ་ཅང་ཡག་པོ་རེད། བོད་པ་མང་པོ་ཞིག་ཅིག་ཡིན་པ་ཡིན་ན་བོད་པ་སོ་སོ་ད་མི་རིགས་དེ་ཨང་དང་པོ་མ་བརྩིས་པའི་དབང་གིས་ད་བོད་པ་གི་ནང་ཁུལ་ནས་གི་ཁ་དང་ཁ་སྤུ་ཡིན་གྱི་ཞེས་དང་། བོད་པ་ནང་ཁུལ་ནས་གི་སོ་སོ་དང་ལྟ་བ་མ་མཐུན་པ་ཡིན་ན་དམའ་ཕབ་ཡ་དང་མེད་པ་བཏང་ཡ། སྤྱིར་བཏང་གི་འབྲེལ་བ་མི་བྱེད་ཡ། དེ་འདྲ་གི་ད་ལས་འགུལ་ཅིག་སྤེལ་ནས་འགྲོ་གི་ཡོད་རེད་བ། དེ་ལས་འགུལ་སྤེལ་མཁན་དེ་ཚོ་ཡིན་པ་ཡིན་ན་བསམ་བློ་ནང་ལོགས་ཀྱི་བོད་མི་རིགས་ཨང་དང་པོ་འཛིན་པ་གི་བསམ་བློ་ཡོད་ཀྱི་ཡོད་མ་རེད། བོད་མི་རིགས་ཨང་དང་པོ་གི་འཛིན་མཁན་གི་བསམ་བློ་ཡོད་པ་དང་བོད་པ་ལ་དགའ་ཞེན་དང་རིགས་ཞེན་ཨང་དང་པོ་ཡོད་མཁན་ཅིག་ཡིན་པ་ཡིན་ན་བོད་པ་ནང་ཁུལ་ལ་ཁ་དང་ཁ་སྤུ་ཡིན་གྱི་ཞེས་ཡ་དེ་རྩ་བ་ཉིད་ནས་ཡོང་གི་མ་རེད། ཡོང་མི་སྲིད་པ་དེ་འདྲ་རེད། ཡིན་པ་ཡིན་ནའང་ད་ད་ལྟ་བོད་པ་གི་ནང་ལོགས་ནས་གི་ད་བོད་པ་ནང་ཁུལ་ལ་ཁ་དང་ཁ་སྤུ་ཡིན་གྱི་ཞེས་མཁན་གི་ད་ཤུགས་དེ་ཤུགས་ཆེན་པོ་ཞེ་པོ་ཅིག་རེད། དེ་ཙམ་ཙམ་མ་ཟད། ད་རྒྱ་ནག་གི་དར་ཆ་འཕྱར་མཁན་དང་རྒྱ་ནག་ལ་སྤྲེལ་ལད་འཁྲབ་མཁན་དེ་ཚོས་བོད་པ་གི་ད་དབུ་ཁྲིད་ལ་བདམས་གི་ཡོད་རེད་པ། ངོ་མ་ཡིན་པ་ཡིན་ན་རྒྱ་མིའི་རྒྱལ་དར་འཁྱེར་མཁན་གྱིས་སྤྱི་འཐུས་ལ་བདམས་ཡོད་རེད། དེ་གི་བོད་པ་རྒྱལ་ཞེན་པ་མང་པོ་ཞེ་པོ་ཅིག་དང་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་གི་བོད་པ་ལ་ཤ་ཚ་ཡོད་མཁན་མང་པོ་ཞེ་པོ་ཅིག་དངོས་གནས་དྲང་གནས་གི་སེམས་ཤུགས་བཅག་ཡོད་རེད། དེ་འདྲ་གི་བོད་པ་ནང་ཁུལ་ནས་གི་ལས་འགུལ་སྤེལ་ནས་ཡོང་གི་ཡོད་རེད་པ། དེ་ནས་བོད་པ་མང་པོ་ཞེ་པོ་ཅིག་གིས་རྫུན་མ་བཤད་པ་ཡིན་ན་རྫུན་དེ་སྡུག་ཅག་ཡིན་པ་ཧ་གོ་གི་མི་འདུག་རྫུན་མ་བཤད་པ་ཡིན་ན་རྫུན་མ་ཅིག་བཤད་པ་ཡིན་ན། ད་ལྟ་འཇར་མ་ནི་གི་མཚན་ཉིད་རིག་པ་བ་ཁན་ཐི་གིས་གསུངས་པ་ནང་བཞིན་དུ་རྫུན་མ་བཤད་མཁན་དེ་དངོས་གནས་དྲང་གནས་གི་མི་གཞན་པ་གི་བསམ་བློ་གི་རང་དབང་འཕྲོག་མཁན་གི་ནག་ཉེས་ཅན་ཆེ་ཤོས་དེ་ཆགས་བསྡད་ཡོད་རེད། ག་རེ་ཟེར་བ་ན་ང་ཚོ་མི་ལྟ་བ་དང་ལངས་ཕྱོགས་དེ་ག་འདྲ་ཞིག་ཡོང་གི་ཡོད་རེད་ཟེར་བ་ན། སོ་སོ་ལ་གནས་ཚུལ་ག་རེ་རག་པ་ཡིན་ན་གནས་ཚུལ་དེའི་སྒང་ནས་ཀི་སོ་སོ་ལ་ལྟ་བ་དང་ལངས་ཕྱོགས་དེ་ཡོང་གི་ཡོད་རེད་བ། གནས་ཚུལ་རྫུན་མ་བྲིས་ནས་ཀི་མགོ་སྐོར་གཏོང་བཞག་པ་ཡིན་ན་དེ་ནས་ལྟ་བ་དང་ལངས་ཕྱོགས་ཡང་རྫུན་མ་དང་མགོ་སྐོར་འོག་ལ་ཚུད་ནས་ཀི་ཡོང་གི་ཡོད་རེད་བ། དེ་ནས་དངོས་ཡོད་དང་མ་མཐུན་པ། ལྷ་སྒྲུང་རིང་ལུགས་ཀྱི་ལྟ་བ་ཅིག་ཁྱེར་ནས་ཡོང་གི་ཡོད་རེད་བ། དངོས་ཡོད་དང་མ་མཐུན་པ། དེ་ཡོང་དགོས་ཡག་གི་རྒྱུ་མཚན་ག་རེ་ཐུག་ཡོད། དེ་ཡོང་དགོས་ཡག་གི་རྒྱུ་མཚན་ག་པར་ཐུག་ཡོད་རེད་ཟེར་བ་ཡིན་ན་ཐེངས་དང་པོ་སོ་སོ་ལ་གནས་ཚུལ་རྫུན་མ་སྤྲད་པའི་དབང་གིས་ཡོང་གི་ཡོད་རེད། དེ་གི་བོད་པ་ནང་ཁུལ་ནས་གི་གཅིག་གཅིག་ལ་ད་གནས་ཚུལ་རྫུན་མ་སྤྲད་ནས་གི་སོ་སོ་ཡག་པོ་ཅིག་མ་ཤེས་པ་ཡིན་ནའང་ཤེས་ཀྱི་ཡོད་མདོག་མདོག་སྒོ་ནས་གི་སྐད་ཆ་བཤད་ཡ་དང་། གནས་ཚུལ་རྫུན་མ་སྤྲད་མཁན་དེ་འགྲོ་བ་མི་རིགས་དངོས་དྲང་གནས་ཀྱི་དགྲ་བོ་དང་བོད་མི་རིགས་ཀྱི་དགྲ་བོ། མི་གཞན་པ་གི་བསམ་བློ་རང་དབང་འཕྲོག་མཁན་གྱི་ད་ནག་ཉེས་ཅན་ཆེ་ཤོས་དེ་ཆགས་ཀྱི་ཡོད་རེད། ཁེ་ཕྲན་གྱི་གསུང་བ་ད་ག་ནང་བཞིན་དེ་རེད། ག་རེ་ཟེར་བ་ཡིན་ན་ཚིག་རྫུན་མ་དེ་སྤྲད་པའི་གི་རྒྱུ་མཚན་ལ་བརྟེན་ནས་གི་མི་གཞན་པ་གི་དེ་ལ་བརྟེན་ནས་གི་ལྟ་གྲུབ་ཅིག་དང་ལངས་ཕྱོགས་ཅིག་ཁུར་ནས་འཇོག་གི་ཡོད་རེད་བ། མི་གཞན་པ་གི་བསམ་བློ་གི་དེ་གཏོང་ཡག་གི་རང་དབང་དེ་འཕྲོག་ཚར་རེད། དེ་འདྲ་ཡིན་པ་སོང་ཙང་དེའི་གནས་ཚུལ་དེ་ང་ཚོ་བོད་པ་ནང་ནས་གི་ཤུགས་ཆེན་པོ་ཞེ་པོ་ཅིག་རེད་བ། དེ་འདྲ་ཡིན་པ་སོང་ཙང་གནས་ཚུལ་རྫུན་མ་སྤྲད་མཁན་མགོ་སྐོར་གཏོང་མཁན་དེ་ཚོ་ད་ཧ་ཅང་འགྲོ་བ་མི་རིགས་གི་ད། ཀླད་པ་གི་ད་རང་དབང་འཕྲོག་མཁན་གི་ནག་ཉེས་ཅན་ཆེ་ཤོས་དེ་རེད་ཤག།